སྤྱི་ཟླ་10པའི་ཚེས་26ཉིན་རྡ་རམ་ས་ལའི་ས་གནས་རྫོང་དཔོན་གྱི་ལས་ཁུངས་དུ། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13པ་དེ་བཞིན་ཟླ་བ་11པའི་ཚེས་7ཉིན་ཚོགས་འགོ་བཙུགས་རྒྱུ་ཡིན་པ་དེ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེའི་གསར་འགོད་གསལ་བསྒྲགས་ཁྲོད་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར་ལགས་དང་། ཧྥི་ལིབ་ཌི་ལ་ཁུའི། ད་ག་ནང་བཞིན་གྱི་མེ་ནོ་ལགས་རྣམ་གསུམ་ནས་འཁྲབ་ཁྲིད་གནང་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གྱི་གློག་བརྙན་ཞིག་ཡོང་རྒྱུ་བསྡད་པའི་སྐབས་13པའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེའི་ནང་ལོགས་ལ་ཡ་ཨ་ནི་སྟོན་ཡག་ཡིན་པ་ཞིག་གློག་བརྙན་དུས་སྟོན་གྱི་འགོ་ཁྲིད་པ་རི་ཏུ་སི་རན་ལགས་ནས་གསུངས་གནང་སོང་། Actually, the first film at DIFF this year is going to be The Wisdom of Happiness. It's a film about His Holiness. སྤྱིར་ལོ་ལྟར་བཞིན་བཞུགས་སྒར་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཞིག་ཚོགས་གནང་གི་ཡོད་པས། དེའི་དམིགས་ཡུལ་གཙོ་བོ་ནི་ང་ཚོའི་ཉེ་འཁོར་སུ་ཡོད་པའི་རང་དབང་ཅན་གྱི་ཕུལ་དུ་བྱུང་བའི་གློག་བརྙན་བཟོ་སྐྲུན་པ་རྣམས་ཀྱི་རིག་རྩལ་ལ་རྒྱབ་སྐྱོར་དང་སྐུལ་འདེད་གཏོང་ཆེད་སུ་སྡིངས་ཆ་འདིའི་བརྒྱུད་རྒྱ་ཆེའི་མི་མང་ཚོར་ཁོང་རྣམས་ཀྱི་ཕུལ་དུ་བྱུང་བའི་སྒྱུ་རྩལ་རྣམས་ཤེས་སླད་དུ་ཡིན་པས། འདིའི་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་བོད་པ་རྣམས་ཀྱི་དམིགས་བསལ་གྱི་དུས་སྟོན་ཁྱད་པར་ཅན་ཞིག་ཡིན་དུས། ཡོང་རྒྱུར་བསྡད་པའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13ཐོག་སུད་སི་ནས་ཡིན་པའི་གློག་བརྙན་འཁྲབ་ཁྲིད་པ་བར་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌི་ལ་ཁུའིས། མེ་ནུ་ཨེལ་བེའོ་ལགས་རྣམས་ནས་འཁྲབ་ཁྲིད་གནང་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་བྱུང་མཛད་རྣམ་གློག་བརྙན་སྐར་མ་90ཅན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ་དེ་གློག་བརྙན་དུས་སྟོན་གྱི་ཉིན་དང་པོ་དེ་བཞིན་ཟླ་བ་11པའི་ཚེས་7ཉིན་གཟིགས་འབུལ་ཞུ་འཆར་ཡོད། དེ་མིན་གྱི་འདི་ལོའི་གློག་བརྙན་གྱི་དུས་སྟོན་ནང་དུ་སྒྲུང་པྲོ་ཌག་ཤན་གྱི་བོད་པའི་གློག་བརྙན་ཁག་མི་འདྲ་བ་བཞི་གཟིགས་འབུལ་ཞུ་འཆར་ཡོད། རྩ་བའི་རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེ་ནི་ཕྱི་ལོ་2012ལོ་ནས་ཚོགས་འགོ་བཙུགས་ཡོད་པ་དང་། ད་བར་ལོ་ངོ་13ལ་ཕྱིན་འདུག་ཡོང་རྒྱུ་བསྡད་པའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐབས་13པ་དེ་བཞིན་ཟླ་བ་11པའི་ཚེས་7ནས་10བཅས་ཉིན་གྲངས་བཞིའི་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭར་ཚོགས་གནང་ཡ་རེད་འདུག་གོང་ཞུས་གནད་དོན་རྣམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།